རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་7པའི་ཚེས་18རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་གར་གྱི་སྒེར་གྱི་བཟོ་ཚོང་ཁང་ཞིག་གིས་མེ་ཤུགས་འཕུར་མདའ་བཟོས་བྱས་ན་དེ་རིང་དངོས་སུ་བར་སྣང་དུ་ཕྱིན་བཞག་དེ་རིང་གི་ཆུ་ཚོད་11ཙམ་ཞིག་གཡས་གཡོན་དུ་བ་ཅིག་ལ་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་དེ་རིང་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་དང་རྒྱ་གར་གྱི་གསར་ཁང་ནང་ལ་སྐད་གྲགས་ཤིན་ཏུ་ཆེ་བའི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་ནང་ལོགས་ལ་སྒེར་གྱི་བཟོ་ཚོང་ཁང་ཟེར་གྱི་རེད་བ། ཨིན་སྐད་ནང་ཞུས་པ་ན་private company ཟེར་གྱི་རེད་བ། འོང་དེ་འདྲས་ཀྱི་སྒེར་གྱི་བཟོ་ཚོང་ཁང་འདི་མིང་ལ་Skyroot Aerospace ཟེར། འོང་དེ་དེ་རིང་རྒྱ་གར་གྱི་ཆུ་ཚོད་11དང་སྐར་མ་30གི་སྐབས་སུ་ཁོ་རང་ཚོས་ཀྱི་བཟོས་པའི་མེ་ཤུགས་འཕུར་མདའ་དེ་ཡིན་ན་དངོས་སུ་བར་སྣང་དུ་བཏང་པ་རེད། འཛམ་བུ་གླིང་ནས་གོ་ལ་གཞན་པ་ལ་orbit ཟེར་གྱི་འདུག་བ། འོང་དེ་ད་དེ་ཡིན་ན་རྒྱ་གར་ནང་ལོགས་ལ་སྒེར་པ་གཅིག་གི་བཟོ་ཚོང་ཁང་གཅིག་གིས་བཟོས་བྱས་ན། སྒེར་པས་མེ་ཤུགས་འཕུར་མདའ་བཟོས་བྱས་བར་སྣང་དུ་བཏང་ཡ་འདི་ཐོག་མ་དེ་ཆགས་བསྡད་ཡོད་རེད། མེ་ཤུགས་འཕུར་མདའ་འདིའི་ཁྱད་ཆོས་འདི་ག་རེ་འདུག་ཞུས་པ་ཡིན་ན། ཁོ་ལ་དེ་འདྲ་དུམ་བུ་four stage ཟེར་དུས་དུམ་བུ་བཞི་ཆགས་བསྡད་ཡོད་རེད་ས། དུམ་བུ་བཞི་དེ་ལ་དུམ་བུ་རེ་རེ་ལ་ཨིན་ཇིན་རེད་པ། ཨིན་ཇིན་བྱས། དེ་ནས་ཁོ་ཚོའི་དེ་ནང་ལོགས་ལ་སྣུམ་ཡོད་རེད་པ། རྡོ་སྣུམ་དང་དེ་ཚོ་བླུགས་ས་ཡོད་རེད། དུམ་བུ་གཞན་པ་གཅིག་དེ་ཡིན་ན་ད་གོ་ལ་གཞན་པ་ལ་སླེབས་ཚར་སོང་ན་ཁོ་ར་ཁོ་ར་དེ་ནས་ཁ་བྲལ་བྱས་གོ་ལ་གཞན་པའི་ནང་བསྡད་འབྱོར་བ་དེ་འདྲ་ཅིག་ཆགས་བསྡད་ཤག་བཟོ་བཀོད་དེ་ཡིན་ན་ཧང་སང་གི་མགྱོགས་པོ་ཡོད་ཀྱོག་གི་མེ་ཤུགས་འཕུར་མདའ་ཅིག་རེད་ཤག་མེ་ཤུགས་འཕུར་མདའ་དེའི་ཁྱད་ཆོས་དེ་ཡིན་ན་ད་ལྟ་བར་སྣང་གཞན་པ་ལ་སྲུང་སྐར་ཡོད་རེད་པ། སེ་ཊི་ལའིཊ་ཟེར་དུས་འོང་དེ་འདྲའི་སྲུང་སྐར་དེ་འདྲའི་ཕ་གི་ལ་བཏང་ཡ་འབྱོར་བ་འོང་དེ་གི་ནུས་པ་ཡོད་རེད། སྔོན་མ་ཡིན་ན་རྒྱ་གར་གྱི་ད་ལོ་རྒྱུས་ནང་བལྟས་པ་ཡིན་ན་རྒྱ་གར་གཞུང་རང་གི་ISRO ལབ་ཞིག་འདུག་ག་ཁོང་ཚོས་ཀྱི་མེ་ཤུགས་འཕུར་མདའ་བཟོས་བྱས་ཡིན་ན་བར་སྣང་གཞན་པ་ལ་བཏང་གི་རེད། གོ་ལ་དེ་ནས་ཡིན་ནའི་ལས་དེ་རིང་གི་Skyroot ཞེས་པའི་བཟོ་ཚོང་ཁང་འདི་བར་སྣང་ལ་བཏང་ཡ་བྱུང་མ་རེད་པས། མེ་ཤུགས་འཕུར་མདའ་འདི་ཡིན་ན་ཐོག་མ་དེ་ཆགས་བསྡད་ཤག་ག་རེ་མཚོན་གྱི་འདུག་ལབ་ཡིན་ན། སོ་སོ་སྒེར་པ་འདྲ་ཅིག་གིས་གསར་གཏོད་ཀྱི་རྣམ་པ་བྱས་དཀའ་ལས་བརྒྱབ་བྱས་ཡིན་ན་དངོས་གནས་རྒྱ་གར་ནང་ལོགས་ལ་ལོ་རྒྱུས་གསར་པ་ཞིག་བཀོད་ཡ་བྱུང་མ་རེད་པས། ཟིན་ཐོ་གསར་པ་ཞིག་དམིགས་བསལ་གྱི་རྒྱ་གར་གྱི་གཞོན་སྐྱེས་དེ་འདྲས་ཀྱི་གསར་གཏོད་ཀྱི་རྣམ་པ་དེ་སྟོན་གྱི་རེད། ད་དེ་རིང་ཡིན་ན་རྒྱ་གར་རྒྱལ་ཡོངས་ལ་མི་ཚང་མས་ཀྱི་བསྔགས་བརྗོད་བྱེད་དགོས་ཀྱི་གནས་ཚུལ་ཅིག་ཆགས་བསྡད་ཤག་རྒྱ་གར་གཞོན་སྐྱེས་དེ་འདྲས་ཀྱི་དཀའ་ལས་བརྒྱབ་བྱས་ཡིན་ན། རྒྱ་གར་གྱི་སྒེར་གྱི་མེ་ཤུགས་འཕུར་མདའ་ཅིག་བར་སྣང་གཞན་པ་ཅིག་བཏང་ཤག་བཏང་ཡ་བྱས། དེ་ཡིན་ནའི་ལས་དངོས་སུ་བར་སྣང་གཞན་པ་ལ་འགྲོ་ཡ་གི་ལེགས་གྲུབ་བྱུང་བ་རེད། འོང་དེ་རྐྱེན་བྱས་ན་རྒྱ་གར་གྱི་སྲིད་བློན་གྱི་མོ་དི་གིས་ཡིན་ནའི་ལས་བསྔགས་བརྗོད་ཚད་མེད་བཏང་གནང་ཤག་དེ་རིང་གི་རྒྱ་གར་སྒེར་པས་བཟོས་པའི་མེ་ཤུགས་འཕུར་མདའ་འདིའི་མིང་ལ་Vikram-1ཟེར་བ། བི་ཀྲམ་དང་པོ་ལབ་ནས་མིང་བཏགས་ཤག་བི་ཀྲམ་ཞེས་པའི་ཚིག་ཞིག་འདུག་ག་འོང་དེ་ཡིན་ན། སཾ་སྐྲྀཏ་ཡོད་རེད་པ། ལེགས་སྦྱར་གྱི་སྐད་ཅིག་རེད་ས། དེ་ནང་བཞིན་གྱི་ཧིན་དི་གི་སྐད་ཅིག་རེད། དེ་ཡིན་ན་རྒྱ་གར་གྱི་མིང་མི་འདྲ་བུ་ཡོད་རེད་པ། བུ་ལ་མིང་ཞེ་དྲག་བཏགས་རེད་ས། བི་ཀྲམ་ལབ་འདྲ་མང་པོ་ཞེ་དྲག་ཡོད་རེད། བི་ཀྲམ་ཞེས་པའི་ཚིག་དེ་ཡིན་ན་དོན་དག་ག་རེ་འདུག་ལབ་པ་ཡིན་ན་ཟེར་དུས་སྙིང་སྟོབས་ཆེ། བློ་སྟོབས་ཆེ། དཔའ་ངར་ཆེ། དཔའ་བོའི་སྟོབས་ཤུགས་ཆེ། རླབས་ཆེའི་གི་གྲུབ་འབྲས་འོང་དེ་འདྲས་ཅིག་མཚོན་གྱི་འདུག་བི་ཀྲམ་ཞེས་པ་དེ། དེ་རིང་གི་Vikram-1 བི་ཀྲམ་དང་པོ་ཞེས་པའི་མེ་ཤུགས་འཕུར་མདའ་དེ་བཟོ་མཁན་གྱི་བཟོ་ཚོང་ཁང་དེ་ཡིན་ན། དེའི་མིང་ལ་Skyroot Aerospace ཟེར་གྱི་རེད་པ། ཁོང་ཚོའི་གི་བཟོ་ཚོང་ཁང་གི་མིང་དེ་Skyroot རེད་ཤག Aerospace ལབ་ན་ད་བར་སྣང་འགྲོ་ཡས་ཀྱི་དེ་འདྲ་ཡོད་རེད་པ། མེ་ཤུགས་འཕུར་མདའ་དང་དེ་འདྲ་བཟོ་མཁན་ཟེར་དགོས་རེད་པ། ཁོང་ཚོའི་གི་ལས་ཁུངས་ཨ་མ་དེ་ཡིན་ན་ཧའེ་དར་བཱད་ལ་ཡོད་རེད། ཏ་ལིན་ན་གར་ལབ་ཞིག་འདུག་འོང་དེ་ལ། Skyroot Aerospace ཞེས་པ་དེ་ཡིན་ན་སྒེར་པའི་གི་བཟོ་ཚོང་ཁང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་2018ཀྱི་སྤྱི་ཟླ་6པའི་ཚེས་12ལོ་བརྒྱད་སྔོན་ལ་ཡིན་ན། ཁོ་རང་ཚོས་ཧའེ་དར་བཱད་ཞེས་པ་འདི་ལ་ཨ་ནི་བཙུགས་རྒྱུ་ཅིག་རེད་ཤག་གཙོ་གཉེར་གྱི་མི་གཉིས་འདུག་རེད་པ། བཟོ་ཚོང་ཁང་འདི་འདིའི་མིང་ལ་པ་ཝན་ཀུ་མར་ཅན་དར་ལབ་དང་ནཱ་ག་པ་ར་ཏ་ཀ་ལབ་མི་གཉིས་ཀྱིས་ཡིན་ན་མཉམ་དུ་མཉམ་ལས་བྱས་བྱས་ཡིན་ན་Skyroot Aerospace ཞེས་པའི་བཟོ་ཚོང་ཁང་འདི་ཧའེ་དར་བཱད་ལ་བཙུགས་ཤག Skyroot Aerospace ཞེས་པའི་བཟོ་ཚོང་ཁང་འདི་གི་སྦྱིན་བདག་གཉིས་འདུག་ག་མཉམ་ལས་བྱེད་མཁན་ཁོ་གཉིས་གཉིས་ཡིན་ན་སྔོན་མ་རྒྱ་གར་གྱི་The Indian Space Research Organization ལབ་ཞིག་འདུག ISRO། ད་ལྟ་རྒྱ་གར་གཞུང་གི་བར་སྣང་ལ་འགྲོ་ཡས་ཀྱི་ཞིབ་འཇུག་བྱེད་སའི་གི་ལྟེ་གནས་ཁང་ཞིག་མི་འདུག་གས། འོང་དེ་གི་ཚན་རིག་པ་འདྲ་རེད་ས། དེ་ནང་ལས་ཀ་བྱེད་མཁན་འདྲ། ད་ལྟ་རྒྱ་གར་གྱི་མེ་ཤུགས་འཕུར་མདའ་དང་བར་སྣང་འགྲོ་ཡས་ཀྱི་ཞིབ་འཇུག་བྱེད་ས་དེ་ཡིན་ན་སྦེང་ལོར་ལ་ཡོད་རེད། ལས་ཁུངས་ཨ་མ་འདི་ཀར་ནཱ་ཊ་ཀ་ནང་ལོགས་ཡོད་པའི་གྲོང་ཁྱེར་སྦེང་ལོར་ནང་ལོགས་ལ། འོ་འདི་ལ་ཁོ་གཉིས་གཉིས་རྒྱུན་རིང་པོ་ཅིག་ཕྱག་ལས་གནང་བ་རེད། རྒྱ་གར་གཞུང་གིས། དེ་ནས་རྒྱ་གར་གཞུང་གིས་ཕྱག་ལས་གནང་བྱས་ཡིན་ན་ཁོ་གཉིས་གཉིས་མར་ཐོན་བྱས་རེད་པ། སོ་སོས་2018ཀྱི་སྤྱི་ཟླ་6པའི་ཚེས་པ་12ལ་དངོས་སུ་ལས་ཁུངས་ཅིག་བཙུགས་གནང་བ་རེད། ཁོ་གཉིས་གཉིས་ཀྱི་ལས་ཁུངས་Skyroot Aerospace ཞེས་པ་དེ་ཡིན་ན་རྒྱ་གར་ནང་ལོགས་ལ་སྒེར་པའི་གི་མེ་ཤུགས་འཕུར་མདའ་དང་འབྲེལ་བའི་སྲུང་སྐར་ཟེར་བ་སེ་ཊི་ལའིཊ་དང་འབྲེལ་བའི་ལས་ཁུངས་ཐོག་མ་དེ་ཆགས་བསྡད་ཤག་དེ་རིང་གི་མེ་ཤུགས་འཕུར་མདའ་འདི་བར་སྣང་ལ་འགྲོ་ཡས་འདི་སྒེར་པ་ཅིག་སོང་ཙང་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ཁོ་རང་གི་ཨེགས་སྒང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། འདི་ཡིན་ན་རྒྱ་གར་གྱི་སྒེར་པ་འདི་འདྲས་དམིགས་བསལ་གྱི་གཞོན་སྐྱེས་ཀྱིས་བརྟག་དཔྱད་བྱས་རྗེས་གསར་གཏོད་གནང་བྱས་རེད་པ། ཨ་ནི་སྒེར་པའི་གི་བཟོ་ཚོང་ཁང་གཅིག་གིས་མེ་ཤུགས་འཕུར་མདའ་གོ་ལ་གཞན་པ་ནང་བཏང་ཡ་དེ་ཡིན་ན་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་བཀོད་ཡོད་རེད། དེ་རིང་ཆུ་ཚོད་11དང་སྐར་མ་30གི་ཉིན་མོ་དེ་ལ་ཡིན་ན་རྒྱ་གར་གྱི་སྒེར་པས་བཟོས་པའི་མེ་ཤུགས་འཕུར་མདའ་ཐོག་མ་དེ་གནམ་ལ་ཕེབས་པ་རེད། དེའི་མིང་ལ་བི་ཀྲམ་དང་པོ་ལབ་ནས་བཏགས་ཡོད་རེད། བྱས་ཙང་གོང་དུ་ཞུས་པ་ནང་བཞིན་མོ་དི་གིས་ག་རེ་བྲིས་འདུག་ལབ་ཡིན་ན། མེ་ཤུགས་འཕུར་མདའ་དེ་ལ་ཡིན་ན་དུམ་བུ་དེ་འདྲའི་བཞི་ཡོད་རེད། Four stage ཟེར་གྱི་འདུག་ག་འོ་དེ་འདྲས་ཀྱི་བཟོ་བཀོད་བྱས་པའི་མེ་ཤུགས་འཕུར་མདའ་ཅིག་རེད། འོ་འདི་ཡིན་ན་མགྱོགས་པོ་བྱས་ཧང་སང་གི་མི་འདྲ་བ་ཅིག་ཡོད་རེད། Skyroot ཞེས་པའི་ཨེ་རོ་སྤེ་སི་བཟོ་ཚོང་ཁང་ཞིག་འདུག་ག་འོ་འདི་ཡག་པོ་ཡོང་བ་ལེགས་གྲུབ་ཡོང་བའི་སྨོན་འདུན་མང་པོ་ཞིག་ཡོད། དེ་ནས་I urge all Indians, especially my young friends. ཁོ་རང་གི་རེ་སྐུལ་ལ་འབོད་སྐུལ་ཞུ་ཡས་ཅིག་ལ་ཡིན་ན་རྒྱ་གར་ཚང་མ་all Indians ཟེར་འདུག་བ། དམིགས་བསལ་གྱི་young friends རྒྱ་གར་གྱི་གཞོན་གཞོན་གཞོན་སྐྱེས་འདྲ་ཡོད་རེད་བ། To follow historic mission ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཅིག་མུ་མཐུད་བཀོད་རོགས་བྱེད། Join in wishing team Skyroot success using དེ་ནས་ཡིན་ན་Skyroot ཞེས་པའི་བཟོ་ཚོང་ཁང་འདིའི་ད་འགན་འཁྱེར་མཁན་དང་སྦྱིན་བདག་དང་དེ་གི་ལས་མི་ཚང་མ་ལོ་ལ་ཡག་པོ་ལེགས་གྲུབ་ཡོང་བའི་སྨོན་འདུན་ཡོད་བྱས་བྱས་མོ་དི་གིས་ཨེགས་སྒང་ལ་མཉམ་སྤྱོད་གནང་ཤག་འོ་དེ་འདྲ་རྒྱ་གར་གྱི་ད་སྒེར་གྱི་བཟོ་ཚོང་ཁང་ཅིག་གིས་མེ་ཤུགས་འཕུར་མདའ་ཅིག་བཟོས་བྱས་ཡིན་ན་བར་སྣང་དུ་བཏང་པ་འདི་ལོ་རྒྱུས་གསར་པ་ཅིག་བཀོད་པ་རེད་ཅེས་རྒྱ་གར་ནང་ལོགས་ལ་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་རེད་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཨུ་རུ་སུ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་ཡིན་ན་ཡུ་ཀེ་རེན་གྱིས་ཡིན་ན་ཨུ་རུ་སུའི་གི་དྲ་རྒྱའི་གི་ཅ་ལག་ཉོས་བྱས་ཡིན་ན་ཅ་ལག་འདི་བཞག་ས་ཡོད་མ་རེད་པས། མཛོད་ཁང་ཅིག་ཝར་ཧའུ་སི་ཟེར་འདུག་ག་འོ་དེ་འདྲས་ཅིག་ཡིན་ན་ཡུ་ཀེ་རེན་གྱི་ཌྲོན་ལས་དེ་མི་མེད་ཀྱི་གནམ་གྲུ་དེ་བཏང་བྱས་ཡིན་ན་ཨ་ནི་འབར་གས་ཆེན་པོ་ཅིག་ཕྱིན་ཤག་བྱས་བྱས་གནས་ཚུལ་གསར་པ་ཅིག་བཀོད་བསྡད་ཤག་འོ་འདི་གསན་རོགས་གནང་། ད་ལྟའི་ཆ་ནས་ཡུ་ཀེ་རེན་གྱིས་ཡིན་ན་མི་མེད་ཀྱི་གནམ་གྲུ་འབྱོར་བ་འོ་དེ་འདྲས་ཆེན་པོ་ཅིག་བཏང་བྱས་ཡིན་ན་ཨུ་རུ་སུའི་ནང་ལོགས་ཀྱི་ཝར་ཧའུ་སི་ཟེར་འདུག་ག་ཨོན་ལའིན་ཝར་ཧའུ་སི་དྲ་རྒྱའི་གི་ཅ་ལག་ཉོས་བྱས་ཡིན་ན་བཞག་ས་འབྱོར་བ་འོ་དེ་འདྲས་ཅིག་ཡིན་ན་གཏོར་སྐྱོན་ཆེན་པོ་ཕྱིན་པ་རེད། གཏོར་སྐྱོན་ཕྱིན་བྱས་ཡིན་ན་དེའི་ནང་ལོགས་ལ་མི་བརྒྱད་ཨ་ནི་འདུག་སེ་མེད་པ་ཆགས་ཤག་ཟེར། མི་62ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་ཤག་བྱས་བྱས་ཨུ་རུ་སུའི་གི་གསར་ཁང་དང་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཝར་ཧའུ་སི་ཞེས་པ་འདི་གཉིས་ཡོད་རེད་ས། མི་འདྲ་བ་ཆེན་པོ་འདྲ་གཉིས། འོ་འདི་ད་ལྟ་ཨུ་རུ་སུའི་གི་འདི་རེད་ས། དྲ་རྒྱའི་གི་ཅ་ལག་མངགས་བྱས་ཕ་གི་བཞག་ས་བསགས་འཇོག་བྱེད་ས་མཛོད་ཁང་བཟོ་ཆོག་མ་རེད་པས། འོ་འདི་ཆེ་ཤོས་འདི་ཆགས་བསྡད་ཡོད་རེད། Russia's biggest online retailer warehouse ཟེར་འདུག་ག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བདུན་གྲོངས་བྱས་མི་25ཡང་འདི་བྱས་ཤག་རྨས་སྐྱོན་ཚབས་ཆེན་ཕོག་པ་རེད་ས། ཕ་གི་ནང་ལོགས་ལས་ཀ་བྱེད་མཁན་ད་ལྟ་ཝར་ཧའུ་སི་གཉིས་འདུག་ག་མི་འདྲ་མི་འདྲ། མོ་སི་ཀོ་ནས་ཀི་ལོ་མི་ཊར་475ཙམ་ཅིག་ཡོད་རེད། ཨུ་རུ་སུའི་གི་གཞུང་གིས་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཁ་སང་ཁེ་ན་ཌ་ནང་ལོགས་ལ་ཤིང་ནགས་དེ་ཚོ་ཚིག་བྱས་ཆར་པ་མ་བབས་བྱས་ས་སྐམ་པོ་ཆགས་ཐན་པ་བཏོན་པའི་རྐྱེན་བྱས་ཡིན་ན་ཤིང་ནགས་མང་པོ་ཞིག་ཚིག་སོང་ང་། ཚིག་པའི་རྐྱེན་བྱས་ཡིན་ན་ད་ལྟའི་ཆ་ནས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། གྲོང་ཁྱེར་ཁེ་ན་ཌ་ནང་ལོགས་ཡིན་བྱས་དེ་ནང་བཞིན་ཁྱིམ་མཚེས་རྒྱལ་ཁབ་ཨ་རི་ཡོད་རེད་པ། གྲོང་ཁྱེར་མང་པོ་ཅིག་ནང་ལོགས་ལ་ཡིན་ན་དུ་བ་ནག་པོ་དེ་སླེབས་ཀྱི་འདུག་དམིགས་བསལ་གྱི་དུ་བ་ནག་པོ་སླེབས་ས་མང་ཤོས་དེ་ཡིན་ན་ཊོ་རོན་ཊོ་དང་ནིའུ་ཡོག་ཝ་ཤིང་ཊོན་ཌི་སི་ཡོད་པ་འོ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་ན་most polluted city in the wildfires burn ཤིང་ནགས་དེ་ཚོ་ཚིག་པའི་རྐྱེན་བྱས་ཡིན་ན་དུ་བ་མང་ཤོས་ཆགས་སའི་གི་གྲོང་ཁྱེར་དེ་ཚོ་རེད་ལབ་བསྡད་ཤག་བྱང་ཤར་སུ་ཡོད་པའི་ཁེ་ན་ཌ་གི་གྲོང་ཁྱེར་མང་པོ་ཅིག་ཡིན་ན་དུ་བ་སྐོར་ཁེངས་བསྡད་ཡོད་རེད། དེ་ནས་ཊོ་རོན་ཊོ་བྱས་ནིའུ་ཡོག་བྱས་ཝ་ཤིང་ཊོན་ཌི་སི་ཡིན་ན་དུ་བ་ཞེད་སྣང་ཚ་ཤོས་དེ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་ མཁའ་རླུང་བཙོག་ཤོས་ཅིག་ཡོད་མ་རེད་པས། ཞེད་སྣང་ཚ་ཤོས་དེ་ད་ལྟ་གྲོང་ཁྱེར་གསུམ་དེ་ཆགས་བསྡད་ཤག་བྱས་ཙང་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། མི་དེ་ཚོ་ཡིན་ན་འགྲོ་མ་དགོས་བྱུང་ན་ཕྱི་ལོགས་མ་འགྲོ། སྒེའུ་ཁུང་བརྒྱབ་ཟེར་བ། མཁའ་རླུང་གཙང་བཟོ་བྱེད་ཀྱི་འཕྲུལ་ཆས་དེ་ཡང་སྤར་རོགས་བྱེད་ལབ་བསྡད་ཤག་དེ་ནང་བཞིན་གྱི་སྲིད་འཛིན་ཁྲོམ་གྱིས་ཡིན་ནའི་ལས་འདི་དང་འབྲེལ་བའི་ད་ལྟ་ཁེ་ན་ཌ་ནང་ལོགས་ལ་ཤིང་དེ་ཚོ་མེ་དྲག་ཐལ་དུ་བ་མང་པོ་ཞིག་སླེབས་བསྡད་འདུག་འོ་འདི་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞིག་བྱས་བསྡད་ཤག་ཁོ་རང་གི་ཨེགས་སྒང་ག་རེ་བྲིས་འདུག་ལབ་ཡིན་ན། We are holding Canada responsible for the fact that they are not properly maintaining their forests. ཁེ་ན་ཌ་གིས་ཡིན་ན་ཁོ་ཚོའི་གི་ཤིང་ནགས་འདི་ལ་ལྟ་རྟོག་ཡག་པོ་མ་བྱས་པའི་རྐྱེན་བྱས་ཡིན་ན་ད་ཁོ་ཚོ་ལ་ཁེ་ན་ཌ་ལ་འགན་འཁྲི་འདི་འཁྱེར་དགོས་རེད་ལབ་པ་ཡིན། ཨ་རི་ཡིན་ནའི་འདི་མཉམ་དུ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཞིག་འཕྲད་སོང་ཟེར་བ། དམིགས་བསལ་གྱི filthy, polluted and unhealthy air ཟེར་འདུག་བ། བཙོག་པོ་བྱས། རླུང་བྱས། ཨ་ནི་གཟུགས་པོ་ལ་གནོད་འཚེ་ཅན་གྱི་བདེ་འཇགས་མེད་པའི་རླུང་འོ་དེ་འདྲ་ཅིག་སླེབས་འདུག Quality of the which is dangerous. བྱས་ཙང་ད་ལྟའི་གི་རླུང་དེ་ཡིན་ན་གཟུགས་པོ་ལ་ཧང་སང་ཡ་གི་གནོད་འཚེ་ཆེན་པོ་ཅིག་རེད་ཟེར་བ། Totally unacceptable. བྱས་ཙང་འདི་ཡིན་ན་ཁས་ཁོ་ལེན་མ་ཐུབ་ཡ་ཅིག་ཆགས་བསྡད་ཤག I will call the Prime Minister during the day to find out what they are going to do about it. བྱས་ཙང་ཁོ་རང་གིས་ཡིན་ན་ཁྲོམ་གྱིས་ཡིན་ན་ཁེ་ན་ཌ་གི་པ་རའིམ་མི་ནི་སི་ཊར་ལ་སྲིད་བློན་ལ་ཨ་ནི་ཁ་པར་བཏང་བྱས་སྐད་ཆ་བཤད་ཀྱི་ཡིན། ཁོང་ཚོས་ད་འདི་ག་ལ་ཐབས་ལམ་ཅིག་འཚོལ་རོགས་བྱེད་ཟེར་བ། ཁེ་ན་ཌ་གིས་ཡིན་ན་ཤིང་ནགས་ལ་ལྟ་རྟོག་བྱས་དེ་ཡིན་ན་བྱེད་ཐུབ་མི་འདུག་ཤིང་ནགས་ལ་ལྟ་རྟོག་མ་བྱས་པའི་རྐྱེན་བྱས་ན་ད་ལྟ་མེ་དེ་ཧང་སང་གི་ཆེན་པོ་ཅིག་འབར་བ་རེད། བསད་ནི་བསད་མ་ཐུབ་ཡ་མེ་ཅིག་འབར་བ་རེད། It could costing United billion of dollars. བྱས་ཙང་ཁེ་ན་ཌ་གི་ཤིང་ནགས་དེ་མེ་དྲག་ཐེབས་པའི་རྐྱེན་བྱས་ཡིན་ན་ཨ་རི་ལ་ཡིན་ནའི་ལས་ཨ་རི་གི་ཌོ་ལར། Billions of dollars ཟེར་འདུག་ཨ། ཁྲག་ཁྲིག་མང་པོ་ཡིན་ན་འཕྲོ་བརླག་འགྲོ་སོང་ཟེར་བ། ཙང་ཨ་ནི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁེ་ན་ཌ་གི་ཤིང་ནགས་དེ་མེ་དྲག་ཐེབས་པའི་རྐྱེན་བྱས་རེད་པ། ཨ་ནི་ཁེ་ན་ཌ་ལ་སྒོ་ཁྲལ་དེ་རྒྱག་པ་ཡིན། སྒོ་ཁྲལ་སྒང་ལ་ཐོལ་པ་རྒྱག་ཆོག་ཨ་འདྲ་ས་ཨིན་ཇིའི་ནང་ལ། Which cause of this pollution must of necessity to be added to the tariffs Canada currently paying ཟེར། ཁེ་ན་ཌ་རྒྱལ་ཁབ་དེ་ཡིན་ན་ཨ་རི་ལ་ད་ལྟ་སྒོ་ཁྲལ་ཁྲལ་ཞིག་བརྒྱབ་བཞག་ཡོད་རེད་པ། འོ་འདི་གར་ཐོལ་པ་རྒྱག་པ་ཡིན། ག་ཅི་ལབ་ན་ཨ་རི་ལ་གྱོང་གུད་ཆེན་པོ་ཞིག་རག་སོང་། དུ་བ་འདི་རྐྱེན་བྱས། དུ་བ་འདི་ཡོང་ཡ་འདི་ཡིན་ན་ཁེ་ན་ཌ་གི་གཞུང་གིས་ཡིན་ན་ཤིང་ནགས་དེ་ཚོ་ལ་ལྟ་རྟོག་ཡག་པོ་མ་བྱས་པའི་རྐྱེན་བྱས་རེད་ཟེར། Thank you for your attention to this matter ཟེར། ཨ་ནི་ཁྱེད་རང་ཚོས་དོ་སྣང་གནང་བ་ལ་ཐུགས་རྗེ་གནང་། དོ་ཁུར་གནང་བ་ཐུགས་རྗེ་གནང་ལབ་བྲིས་ཤག་སྲིད་འཛིན་ཁྲོམ་གྱིས། འོ་དེ་འདྲའི་སྲིད་འཛིན་ཁྲོམ་གྱིས་ཡང་གནས་ཚུལ་ཆོབ་ཚ་བོ་ཞིག་སྤེལ་ཤག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་ཡིན་ན་ལ་དྭགས་ཀྱི་འཐབ་རྩོད་པ་བསོད་ནམས་དབང་ཕྱུག་ཡོད་རེད་པ། ཁོ་རང་ཡིན་ན་ལྡི་ལི་ལ་ཟས་བཅད་ངོ་རྒོལ་གནང་བྱས་ཡིན་ན་དེ་རིང་ཉི་མ་20་དེ་ཆགས་བསྡད་འདུག་ག་བྱས་ཙང་དེ་རིང་རྒྱ་གར་གཞུང་གིས་ཡིན་ན་ཁོ་རང་སྨན་ཁང་ལ་ཁྲིད་ཤག་ཁོ་རང་གིས་ད་ཟས་བཅད་ངོ་རྒོལ་གྱི་གནང་སའི་གི་ས་ཆ་ཞིག་མི་འདུག་གས། ལྡི་ལི། འོ་འདི་ནས་དམག་མི་འདི་བཏང་བྱས་ཡིན་ན་བཀྱག་བྱས་ཁོ་རང་སྨན་ཁང་ལ་བསྐྱལ་ཤག་གལ་སྲིད་སྨན་ཁང་ལ་མ་བསྐྱལ་བ་ཡིན་ན་ཁོ་རང་གི་ཚེ་སྲོག་ལ་ཉེན་ཁ་ཡོད་རེད་ཟེར་གྱི་འདུག་ག་དེ་རིང་ཡིན་ན་ཉི་མ་20་ཆགས་ཚར་བ་རེད། ཁོང་ཚོའི་གི་ངོ་རྒོལ་བྱེད་སའི་གི་ས་ཆ་ཡོད་མ་རེད་པས། འོ་འདི་ནས་ཡར་བཀྱག་བྱས་ཡིན་ན་ཨ་ནི་སྨན་ཁང་ལ་ཁྲིད་པ་རེད། ད་ཁོ་རང་ཡིན་ན་ད་ལོ་དགུང་ལོ་59་རེད་ཟེར། ཨ་ནི་ད་ལྟ་ཀོ་ཀྲོ་ཇ་ན་ཏ་པར་ཊི་ལབ་ཞིག་འདུག་གཞོན་སྐྱེས་དེ་ཚོ་བཟོ་སྐྱོར་གྱི་ཤོག་ཁག་ཅིག་མི་འདུག་ཡ། རྒྱ་གར་གྱི་ཤོག་ཁག་གསར་པ་ཞིག་འོ་འདི་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ཤེས་ཡོན་འདི་ད་ཤེས་ཡོན་སྲིད་བྱུས་འགྱུར་བ་གཏང་དགོས་ཡོད་ལབ་བསྡད་བྱས། ད་ལྟ་བསོད་ནམས་དབང་ཕྱུག་ཁོ་རང་སྨན་ཁང་ལ་བསྐྱལ་བྱས་ཡིན་ན་གཟུགས་པོ་ལ་འཚོ་བཅུད་ཉམས་ཡས་དང་ད་ཁ་ལག་མ་ཟས་ཙང་ཉི་མ་19་ཚུར་བ་ཉི་མ་20་ཆགས་བསྡད་ཡོད་ས་རེད་པ། འོ་འདི་ནི་གཟུགས་པོ་ཧང་སང་གི་སྐྱོ་པོ་ཆགས་ཙང་ཡིན་ན་སྨན་ཁང་ལ་བསྐྱལ་བ་རེད་བྱས་བྱས་རྒྱ་གར་གྱི་གསར་ཁང་དང་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨི་རག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཨི་རག་གི་སྔོན་མ་སྣུམ་གྱི་བློན་ཆེན་ཞིག་འདུག་ག Oil Minister ཟེར་བ། འོ་འདིའི་ནང་ལོགས་ནང་ཡོད་རེད་པ། བསྡད་ས་འདི་ལ་ཕྱིན་བྱས་ཡིན་ན་ཉེན་རྟོག་པ་དེ་ཚོས་གཏོར་བྱས་འདུག་ག་རྩིག་པའི་ནང་ལོགས་ལ་འདུག་ཕྱིན། ཌི་རི་ལིང་ལབ་ཞིག་འདུག་ག་འདུག་གཏོར་དུས་ཙམ་པ་ཡིན་ན་ནང་ལོགས་ལ་ཧང་སང་གི་གསེར་བྱས། ཨ་ནི་རྒྱན་ཆ་བྱས་རེད་པ། ཨ་ནི་ལྕགས་སིམ་གྱི་འགྱིག་དམ་དེ་འདྲ་ནང་ཨ་རིའི་གི་ཌོ་ལར་དེ་འདྲ་བླུགས་བྱས་ཡིན་ན་ཁང་པའི་ནང་ལོགས་ལ་སྦས་བཞག་བཞག་ས་རྩིག་པའི་ནང་ལོགས་སྦས་བཞག་ཡོད་ཆོག་རེད་པ། ད་དེ་ཡིན་ན་གོ་ལའི་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་སྔོན་མ་གི་ཨི་རག་གི་སྣུམ་གྱི་སྲིད་བློན་ཞིག་འདུག་ག་ཨན་ད་ཨལ་ཇུ་མེ་ལི་ན་ཟེར། འོ་འདི་ནང་ལ་ཨི་རག་གི་གཞུང་གིས་འདུག་ཅིག་སྔོག་དུས་ཙམ་པ་ཡིན་ན་ཨ་རིའི་གི་ཌོ་ལར་ས་ཡ་19་ཞིག་ཐོན་པ་རེད་ཟེར། འདི་མཉམ་དུ་གསེར་བྱས། ཨ་ནི་རིན་ཆེན་ནོར་བུ་འདྲ་མང་པོ་ཞེ་པོ་ཅིག་ཐོན་ཤག་ ད་ལྟའི་གི་ཨི་རག་གི་སྲིད་བློན་གསར་པ་ཞིག་འདུག་ག། ཁ་སང་སྲིད་འཛིན་ཁྲོམ་ཐུག་འཕྲད་གནང་སོང་ཨ། འོང་དེ་མིང་ལ་ཨ་ལི་ཨའི་ཛ་དི་ཟེར་འདུག་ག། ཁོ་རང་གིས་ཡིན་ན་ད་ཨི་རག་ནང་ལོགས་ལ་ལྐོག་ཟ་རུལ་སུངས་འདི་མེད་པ་བཟོ་གི་ཡིན། འོང་འདི་ལས་འགུལ་ཅིག་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ལས་འགུལ་འདི་ནང་ཡིན་ན་ད་འགོ་བཙུགས་བྱས་ཡིན་ན། སྔོན་མ་གི་དཔོན་པོ་འདྲ་ཡོད་རེད་པ། དེ་ཚོའི་གི་རྒྱུ་ནོར་དེ་ཚོ་བརྟག་དཔྱད་བྱས་ད་ཁོ་ཚོའི་ནང་ལ་ལྟ་ག་འགྲོ་ཡ་ད་དམག་མི་འདྲ་བཏང་ཡ་ཡོད་རེད་པ། འོང་དེ་འདྲ་བྱས་བྱས་ཡིན་ན་ད་ལྟའི་ཆ་ནས་ཁོ་ཚོའི་གི་སྔོན་མ་གི་སྣུམ་གྱི་མི་ནིས་ཊར་ཟེར་བ་བློན་ཆེན་དེའི་ནང་འགྲོ་དུས་ཙམ་པ་ཡིན་ན་ཨ་ནི་དངུལ་དང་པེ་ཤག་ཞེ་པོ་མང་པོ་ཐོན་པ་རེད་ཟེར། ད་ལྟ་རྒྱ་ནག་གི་གསར་ཁང་ནང་ལ་ཡིན་ནའི་ལས་ཁོ་ཚོའི་གི་དཔོན་པོ་དེའི་ནང་ལོགས་སྣུམ་གྱི་བློན་ཆེན་དེའི་ནང་ལོགས་ལ་དོན་གཅོད་འདྲ་ཡོད་རེད་པ། འགྱིག་དམ་ནང་ལོགས་ལ་ཨ་རིའི་གི་ཌོ་ལར་རྐྱང་རྐྱང་རེད་ཤག་ཟེར། གསེར་ཧང་སང་མང་པོ་འདུག་བྱས་བྱས་ཧང་སང་རེད་ཤག། དེ་ཚོ་ཚང་མ་ལོག་ཡིན་ན་ས་འོག་ལ་ཁང་པ་འདྲ་བརྒྱབ་བྱས་སྦས་བཞག་ཡོད་རེད་པ། རྫིག་པོ་ཁོ་རེད་ན། འོང་དེ་འདྲ་རེད་ཤག་བྱས་བྱས་ཡིན་ན་རྒྱལ་སྤྱིའི་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་སོ། དེ་འདྲའི་ཨི་རག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ་གཟིམ་ཅག་སྤྲོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། ག་ལེ་ཞུ་ཨ།